གོང་ས་ཡིད་བཞིན་ནོར་བུ་གཙོས་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་རྣམས་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས་འདིར་བཞུགས་མཁན་གྱི་མཁན་བླ་དགེ་བའི་བཤེས་གཉེན་ཡོངས་ལ་ད་སྔ་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། མོ་ད་ལྟའི་ངས་བཤད་ཡ་དེ། དང་པོ་གསལ་བཤད་བྱས་སོང་ན་ཞུ་ཐུབ་ན་ཡག་གི་རེད། དེ་ཡིན་དུས་ཆོས་རིག་ལས་ཁུངས་ཀྱི་བོན་པོའི་དབུ་མ་བདེན་གཉིས་ཀྱི་གཞུང་ལ་སྔ་ཕྱི་བར་གསུམ་ཆགས་དགོས་པའི་ནང་ནས་ང་ལ་བག་ཆགས་དེ་འཁེལ་ཡོད་རེད། བག་ཆགས་དེ་ནི་བཤད་དགོས་ཟེར་དུས་རེ་བཀའ་མངགས་གནང་བ་སོང་ཙང་ནི། དེ་ཡིན་དུས་དེ་བག་ཆགས་དེ་ནི་ཚིག་གི་གནད་ཟོལ་ནི་ཨ་ནི་ཐ་སྙད་ཚད་མ་བཞེད་མི་བཞེད་ཀྱི་སྐོར་ནས་དེ་ནི་ཨོ་དེ་རིང་གི་ཤེས་བྱ་ཡིན། དེ་ཡིན་དུས་ཐོག་མ་ལ་ངས་རྒྱལ་བའི་ཡུམ་ཆེན་མོ་ཤེས་རབ་གཙང་མ་ལ་མཆོད་པ་བརྗོད་པ་སྔོན་དུ་བཏང་ནས་དེ་ནས་མ་སྔོན་འགྲོ་གི་བཤད་པ་དེ་ནི་མ་བཤད་གི་ཡིན། དེ་ཡིན་དུས་དེ་ངའི་བཤད་བྱ་དེ་རྒྱ་འཕགས་ཀྱི་བཀའ་ལུང་ལ་བརྟེན་ནས་ཐ་སྙད་ཚད་མ་མི་བཞེད་པའི་སྐོར། ད་དེ་ཡིན་དུས་བོན་པོའི་མཁས་པ་ཐམས་ཅད་ནང་ལོགས་ལ་ཨ་ནི་ཐ་སྙད་ཚད་མ་བཞེད་མཁན་དང་མི་བཞེད་མཁན་འདྲ་མི་འདྲ་ཅི་རིགས་ཡོད་ས་རེད། དེ་ཡིན་དུས་ངས་ཐ་སྙད་ཚད་མ་མི་བཞེད་པའི་སྐོར་དེ་བཤད་ས་གི་གཞི་གཙོ་བོ་བཞག་ས་དེ་ཨ་ནི་རྒྱལ་བའི་བཀའ་ལུང་མཁའ་འགྱིང་སྟོང་ཕྲག་100པ་དང་མདོ་གཟེར་མིག་ཨ་ནི་དེ་ལ་འཕྲོས་པའི་དེ་ནི་མདོ་ཕྲན་གྱི་སྐོར་ཁ་ཤས་བཅས་བྱས། དེ་ཡིན་དུས་དེ་རིགས་ཀྱི་བྱས་ནས་དེ་ཡིད་ལ་ཁོང་གཙོ་བོ་བཏོན་ནས་རང་ཡིན་གྱི་གང་ཤེས་ཤེས་འདྲ་བོ་ཅིག་གང་ཐབས་ཐབས་འོ་དེ་ནི་འདྲ་བོ་ཅིག་གི་ཤེས་བྱ་ཡིན། དེ་ཡིན་དུས་ངས་བཤད་ཡ་དེ་ཅི་ཟེར་གི་རེད། བཤད་སྟངས་དེ་ཧ་ཅང་ཁམས་ཆེ་བ་དང་ཨ་ནི་མ་མཐུན་པ་དང་དེ་རིགས་ཀྱི་བྱུང་བ་དེ་ངས་རང་རང་སོ་སོ་གི་འདོད་པ་བྱས་ནས་བཤད་ཡ་རེད་མ་གཏོགས་བོན་པོ་ཚང་མ་གི་ཚབ་མཚོན་ཐད་ནས་ངས་དེ་རིགས་ཀྱི་བཤད་ཡ་གི་སྤོབས་པ་ཡང་ཡོད་མ་རེད་ལ་བཤད་ཡང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དང་པོ་རྒྱལ་བའི་ཡུམ་ཆེན་མོ་ཤེས་རབ་གཙང་མ་ལ་མཆོད་པ་བརྗོད་པ་རེད། དབང་མི་སྐྱེ་མ་འགགས་ནམ་མཁའི་རང་བཞིན་ཅན། ཤེས་རབ་གསལ་བ་ཀུན་གྱི་ཡུམ་གཅིག་མ། སྐྱེ་མེད་ཡེ་ནས་གསལ་བའི་འོད་འཚང་ཞིང་། ཐབས་མཁས་ཐུགས་རྗེས་མགོན་དུ་གྱུར་པ་མོ། སྭ་སྟི་ཨེ་སོང་བཀའ་ལ་ཕྱག་འཚལ་ལོ། ཞེས་མཆོད་བརྗོད་སྔོན་དུ་བཏང་ནས་དེ་རྒྱལ་བའི་ཡུམ་ཆེན་མོ་ཤེས་རབ་གཙང་མ་ལ་མཆོད་པ་བརྗོད་པ་དེ་ཁྱེད་ཀྱི་མཆོད་པ་བརྗོད་པ་ཀྱི་ཡོང་ས་གི་གཞུང་དེ་ག་རེ་རེད་ཟེར་ན་རྒྱལ་བའི་བཀའ་དྲི་མ་མེད་པ་བྱམས་མ་འབུམ་ལྔ་གི་ནང་ལོགས་ལ་ཨ་ནི། དུར་ཆེ་བསྟན་ཡོད་རེད། དེ་ཡིན་དུས་དེ་རྟེན་འབྲེལ་གྱི་ཆེད་དུ་དེ་མགོ་ལ་མཆོད་བརྗོད་དེ་དེར་བཞག་པ་ཡིན། དེ་ཡིན་དུས་ད་དེ་ལ་འདི་ནང་ནས་མང་པོ་མང་པོ་མ་འགོ་བརྗོད་དེ་ཀྱི་བླུག་མི་དགོས་པ་བྱས། དེ་ཡིན་དུས་བརྗོད་བྱ་དངོས་ལ་མ་བསམ་བློ་གཏོང་ན་ངེད་ལ་དེ་ནས་ས་བཅད་རྣམ་པ་བཞི་ཡི་སྒོ་ནས་མ་ཤེས་བྱ་འདྲ་བོ་ཅིག་དུར་གྱི་ཡིན། ས་བཅད་རྣམ་པ་བཞི་དེ་གང་ཡིན་ཟེར་ན། ཨ་ནི། འདི་ཉིད་ད་ཐ་སྙད་ཚད་མ་མི་བཞེད་པའི་སྐོར་བཤད་དུས་ཐ་སྙད་ཚད་མ་མི་བཞེད་པའི་གནད་དོན་འདྲ་བོ་ཅིག་གཙོ་བོ་རང་རང་སོ་སོ་གི་མཐོང་ཚུལ་ལ་བལྟས་ན་གནད་དོན་བཞི་འདྲ་བོ་ཆགས་ཀྱི་ཡོད་ས་རེད་དྲན་གྱི་འདུག་དེ་ཡིན་དུས་གནད་དོན་གཙོ་བོ་དེ་ཨ་ནི་ག་རེ་རེད་ཟེར་ན་བདེན་གཉིས། ད་ཐ་སྙད་ཚད་མ་བཞེད་མཁན་ཐམས་ཅད་ཀྱིས་ད་ངའི་བསམ་ཚུལ་བྱས་ན། བདེན་གཉིས་ག་རེ་ཟེར་ན་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་བཟོ་ལྟ་འདྲ་བོ་ཅིག་དེར་ཅི་ནས་བཤད་ཀྱི་ཡོད་ས་རེད། ངས་བྱས་དུས་བདེན་གཉིས་དཔེར་ན་ད་ཡུལ་གྱི་ཐོག་ནས་ར་སྐོར་ད་ངོ་བོ་གཅིག་ལ་ལྡོག་པ་ཐ་དད་ལབ་དུས་ཡུལ་གྱི་ཐོག་ནས་དོན་དམ་བདེན་པ་འདི་རེད་ཀུན་རྫོབ་བདེན་པ་འདི་རེད་བཟོ་ན་ཁ་ཁ་དབྱེ་རྒྱུ་ཡོད་པའི་བཟོ་ལྟར་བྱས། བོན་པོ་རང་ལུགས་ལ་ད་བོན་པོ་རང་ལུགས་རྫོགས་ཀྱི་ར་ངའི་གཞི་བཅོལ་ས་དེ་ཨ་ནི་ཁམས་ཆེན་སྟོང་ཕྲག་100པ་དང་ཨ་ནི་བྱམས་མ་འབུམ་ལྔ་མདོ་ཕྲན་བྱས། དེ་ནས་གཙོ་བོ་ནང་ནས་དྲི་གཞི་དཔག་མེད་གཤེན་དང་ལྔ་ཡི་ནང་ནས་དེ་ནས་སྨད་འཚོང་གི་བླ་མ་མཁས་པ་དཔལ་ཆེན་པོ་དང་རྗེ་བཙུན་མེས་སྟོན་ཤེས་རབ་འོད་ཟེར་གཉིས་ཀྱི་དགོངས་དོན་གཞི་བཞག་ནས་དེ་གཉིས་ཀྱི་དགོངས་གཞི་གཙོ་བོ་བཟུང་བའི་ཐོག་ནས་ད་ཤེས་བྱ་འདྲ་བོ་ཅིག་ཡིན་དུས་དེའི་ནང་ནས་ད་ཁོང་རྣམ་གཉིས་ཀྱིས་བདེན་པ་གཉིས་ཡུལ་གྱི་ཐོག་ནས་དོན་དམ་བདེན་པ་འདི་རེད་ཀུན་རྫོབ་བདེན་པ་འདི་རེད་བཟོ་ནས་ངོས་སོ་སོ་ནས་བཟུང་རྒྱུ་མེད་པ་བྱས། ཡུལ་གཞི་གཅིག་ལ་ཕར་མཛུབ་བཙུགས་ས་གཅིག་ལ་བྱས་ནས་ཨ་ནི་ཤེས་པ་བློ་ཤེས་པ་གཉིས་ལ་ལྟོས་ནས་བློ་གཉིས་ལ་ལྟོས་ནས་བཟོ་དགོས་མ་རེད། བློ་གཉིས་ལ་ལྟོས་ནས་དེ་ནས་ཆ་ཚང་མི་འདྲ་བའི་ཐོག་ནས་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་བཞག་དུས་ཡུལ་གྱི་ཐོག་ནས་ཁ་ཁ་འཚོལ་རྒྱུ་མེད་པའི་བཟོ་ལྟ་འདྲ་བོ་བྱས་དུས་དེ་གནད་དོན་གཅིག་གི་ཐོག་ནས་ཆགས་ཀྱི་ཡོད་ས་རེད་དྲན། དེ་ཡིན་དུས་བདེན་གཉིས་གཞི་གཅིག་ལ་ཤེས་པའི་འཆར་ཚུལ་ལ་ཡུལ་ཐོག་ནས་སོ་སོ་དབྱེ་བ་མེད་པ་བཞེད་ཚུལ་དང་གཅིག་བྱས། གཉིས་པ་དེ་ལྟ་བའི་དགག་བྱ་ངོས་འཛིན་སྟངས་ཀྱི་སྐོར་འོ་དེ་གནད་དོན་གཙོ་བོ་གཅིག་ཆགས་ཀྱི་ཡོད་ས་རེད། དེ་བྱས། གསུམ་པ་ལ་སྣང་བ་དངོས་ཚད་མས་གྲུབ་མི་གྲུབ་འདོད་ཚུལ། ད་ལྟའི་སྣང་བ་དངོས་ཚད་མས་གྲུབ་མི་གྲུབ་གཙོ་བོ་དེ་དེའི་ནང་ནས་ད་བཤད་བྱ་གཙོ་བོ་དེ་དེ་རེད། སྣང་བ་དངོས་ཚད་མས་གྲུབ་མི་གྲུབ་ལབ་དུས་སྣང་བ་ཐད་ཀར་ང་ཚོ་དབང་པོ་སྒོ་ལྔ་ལ་སྣང་བསྡད་པའི་གཟུགས་སྒྲ་དྲི་རོ་རེག་བྱ་དང་རི་ར་བ་ཁང་ཁྱིམ་འདི་ཚོ་ཨ་ནི་ཡུལ་ཅན་བསླུ་བ་མེད་པ་བཅས་ཀྱི་རྟོགས་རྒྱུ་ཡོད་རེད་མཇལ་རྒྱུ་ཡོད་རེད་སོགས་ཡོད་མ་རེད་བཟོ་ཡ་དེ་དེ་རེད། ད་གཙོ་བོ་གནད་དོན་ཆེ་ས་དེ་དེ་རེད། དེ་བྱས། བཞི་པ་ལ་ནི་འབྲས་བུ་སྐུ་གསུམ་ནི་སྐུ་གཅིག་ཁོ་ན་ངེས་པའི་རྒྱུ་མཚན། འོ་དེའི་སྒོ་ནས་བཞི་ཡི་སྒོ་ནས་འོ་དེ་རུ་ཅིག་ཤེས་བྱ་ཡིན། དེ་ཡིན་དུས་ད་དང་པོ། བདེན་གཉིས་གཞི་གཅིག་ལ་ཤེས་པའི་འཆར་ཚུལ་ལ་ཡུལ་ཐོག་ནས་དབྱེ་བ་སོ་སོ་མེད་པར་བཞེད་ཚུལ་དེ་དེ་རེད། དེ་ཡིན་དུས་ད་དཔེར་ན་སྨྱུ་གུ་ལྟ་བུ་ཅིག་གི་ཐོག་ནས་བཞག་ཡིན་ན། ཁོང་རྣམ་པ་ཚོ་གི་མཁས་པ་དཔལ་ཆེན་པོ་དང་རྨེ་སྟོན་ཡབ་སྲས་ལ་སོགས་ཀྱིས་བཞེད་དུས་ཨ་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་དེ་བཟོ་ཡ་དེ་ག་རེ་ཟེར་ན། ཡུལ་གཅིག་ལ་ད་ཡུལ་གཅིག་ལ་བཟོ་གཞི་གཅིག་ལ། གཞི་གཅིག་ག་རེ་ཟེར་ན། ཅི་ཡང་མེད་པ་ཅི་ཡང་མེད་པ་སྟོང་པ་གཅིག་ལ་གཞི་བཞག་ན་རེད། དངོས་མེད་སྟོང་པ་གཅིག་ལ་བཞག་ན་རེད། ཡང་ན་སྣང་བ་དངོས། ཀ་བ་བུམ་པ་རི་ར་བ་ཁང་ཆེན་ག་རེ་ཅིག་དཔེ་བཞག་ན་འདི་ནང་ན་དཔེ་བཞག་དུས་སྨྱུ་གུ། སྨྱུ་གུ་གཅིག་གི་སྟེང་དུ་དཔེ་བཞག་ན། སྨྱུ་གུ་དེ་མ་དག་པའི་སྣང་ཚུལ་ལ་ལྟོས་ཏེ་ཨ་ནི། སྨྱུ་གུ་སྨྱུ་གུ་ཡིན་པ་དང་དེ་རིགས་ཀྱི་ཀུན་རྫོབ་ཀྱི་སྣང་བ་དེ་དེ་ལ་ཀུན་རྫོབ་བདེན་པ་ཅེས་བྱ། ཨ་ནི་དོན་དམ་བདེན་པ་ལ་ཡ་དེ་ཀུན་རྫོབ་ཀྱི་ད་བདེན་པར་གྲུབ་པ་དང་རང་བཞིན་དུ་གྲུབ་པ་རང་ངོས་གྲུབ་པ་རང་མཚན་དུ་གྲུབ་པ་དངོས་པོར་གྲུབ་པ་དེ་དེ་ལ་སོགས་མ་ཡིན་པ། ཨ་ནི་དངོས་པོ་ཐད་ཀར་ཁོ་རང་སྣང་བ་ཁོ་རང་ཞིག་སོང་བ་དང་སྟོང་སོང་བ། ཞིག་ས་ལ་ཞིག་སྟོང་ས་ལ་སྟོང་སོང་བ་གི་དེ་འདྲའི་དངོས་མེད་ཅི་ཡང་མ་ཡིན་པ་ཅིག་ལ་ཨ་ནི་དེ་དེ་རེད། དོན་དམ་བདེན་པ་ལ་བཞག་དུས་དེ་གཉིས་ག་རེ་ཟེར་ན་དེ་མཐོང་ཚུལ་དེ་སངས་རྒྱས་འཕགས་པ་དང་ཨ་ནི་བྱང་སེམས་འཕགས་པ་གི་མཐོང་ཚུལ་ལ་ལྟོས་ཏེ་ཨ་ནི་དོན་དམ་བདེན་པ་ལ་བཞག་དེ་ཡིན་དུས་གཞི་གཅིག་ལ་མཛུབ་བཙུགས་ས་འདྲ་བོ་དེ་གཅིག་ཡིན་པ་བྱས། འོ་དེ་ཡིན་དུས་ག་རེ་ཟེར་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་དང་པོ་སྡེ་ཚན་དང་པོ་དེ་གི་གཞི་གཅིག་ལ་ཤེས་པ་ཐ་དད་པ་གཉིས་ཀྱི་འཆར་ཚུལ་ལ་ལྟོས་ཏེ་བཞག་ཚུལ་དེ་བྱས། ད་དེ་འཆར་ཚུལ་ལ་བཞག་ཚུལ་དེ་དེ་ནང་ནས་མར་ཡོང་དུས། དཔེར་ན་བྱམས་པ་འབུམ་ལྔ་ལས། དོན་དམ་པའི་བདེན་པ་རྟོགས་པའི་དུས་ན། ཀུན་རྫོབ་བདེན་པ་དང་དོན་དམ་པའི་བདེན་པ་གཉིས་སུ་མེད་དེ་གཉིས་སུ་འོ་ད་འདི། འབུམ་ནས་དོན་དམ་བདེན་པ་དང་རྟོགས་པའི་དུས་ན་ཀུན་རྫོབ་བདེན་པ་དང་དོན་དམ་པའི་བདེན་པ་གཉིས་སུ་མེད་དེ་གཉིས་སུ་ཙམ་མིན་སོ་སོ་ཐ་མི་དད་དོ། ད་ཁོ་གཉིས་ག་རེ་རེད་ཟེར་ན། ཤེས་པ་ཡུལ་གཅིག་ལ་ཡུལ་གཅིག་ལ་ད་གང་ཟག་གཅིག་ལ་ཕར་གོ་བརྡ་སྤྲོད་པའི་དབང་དུ་བཏང་ན་ཡུལ་གཅིག་ལ་ཨ་ནི། རྟོགས་པའི་གང་ཟག་ངོ་ལ་ལྟོས་ཏེ། དོན་དམ་བདེན་པ་ནི་དངོས་མེད་ཅི་ཡང་མ་ཡིན་པ་དེ་བྱས། མ་རྟོགས་པའི་གང་ཟག་ལ་ལྟོས་ཏེ་སྣང་བ་རང་ཁ་མ་དེ། འོ་དེར་ཅིག་འཇུག་གི་ཡོད་ས་རེད། གཉིས་སུ་མེད་དེ་གཉིས་སུ་ཙམ་མིན་སོ་སོ་ཐ་མི་དད་དོ་དེའི་དགོངས་པ་དེ་དེ་བྱས། ཨ་ནི་ད་ལུང་ལས་མདོ་ལས་སྐྱེ་བ་མེད་ལ་སྐྱེས་པ་ཙམ་ཞིག་སྐྱེས་པ་ཉིད་སྐྱེ་བ་མེད་པ་ཡིན་པ་དེ་གཉིས་དབྱེར་མེད་ཡིན་པ་དེ་མ་ད་དོན་མདོ་དེ་མ་དེ་དང་གོང་གི་དོན་དམ་བདེན་པ་རྟོགས་པའི་དུས་ན་ཀུན་རྫོབ་བདེན་པ་དང་དོན་དམ་པའི་བདེན་པ་གཉིས་སུ་མེད་དེ་གཉིས་སུ་ཙམ་མིན་སོ་སོ་ཐ་མི་དད་དོ་ལ་ཡོད་དེ་འདི་གཉིས་པ་རེད། སྐྱེ་བ་མེད་ལ་སྐྱེས་པ་ཙམ་ཞིག་སྐྱེས་པ་ཉིད་སྐྱེ་བ་མེད་པ་ཡིན་ཏེ། སྣང་བ་གང་ཡིན་པ་དེ་སྟོང་པ་བྱེད། སྟོང་པ་གང་ཡིན་པ་དེ་ལ་སྣང་བ་ཚུར་ཤར་འགྲོ་བ་བྱེད། འོ་དེ་ནི་རོ་བྱེད་བྱེད། འོ་དེར་བྱེད་རེད་ཤག་ད་དེའི་ནང་ནས་ལུང་བསྟན་གྱི་ནང་ན་མང་ཆེ་ས་ནང་ན་རྗེ་བཙུན་མེས་སྟོན་དང་ཡབ་སྲས་ཐམས་ཅད་ཀྱི་ཚང་མ་གིས་འོ་དེ་འདྲ་བོ་ཅིག་གསུང་གི་འདུག་དཔེར་ན། རྗེ་བཙུན་མེས་སྟོན་ཆེན་པོ་གིས། བདག་འཛིན་སྤངས་ནས་བདག་མེད་མི་བཙལ་ཏེ། སྣང་བ་གང་ཡིན་དེ་དང་བུ་རམ་བཞིན། རང་བཟོ་དབྱེར་མེད་དེ་བཞིན་འདི་ཞེས་བཙལ་ལབ་འོང་དུས། སྣང་བ་གང་ཡིན་པ་དང་སྟོང་སོང་བ་དེ་ལ་ཨ་ནི་དོན་དམ་བདེན་པ་བྱེད། སྣང་བ་སྟོང་པ་གི་རང་བཟོ་ལས་སྣང་བ་ཚུར་ཤར་འོང་ཡ་དེ་ཨ་ནི་ཀུན་རྫོབ་བདེན་པ་རྫས་གཞན་ལས་བཟོ་ལྟ་འདྲ་བྱེད། འོ་དེར་ཅིག་ཡོང་གི་འདུག་མདོར་བསྡུས་ནས་མ་བསྡུས་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ལ་ཡ་དེ་རྟོགས་མ་རྟོགས་པའི་ངོ་ལ་གཉིས་ནས་མ་རྟོགས་པ་ལ་ལྟོས་ཏེ་ཀུན་རྫོབ་བྱེད། རྟོགས་པ་ལ་ལྟོས་ཏེ་དོན་དམ་བདེན་པ། འོ་དེར་ཅིག་བཞག་བསྡད་པ་བཟོ་ལྟ་འདྲ་ཅིག་འདུག་དེ་ཡིན་དུས་ད་སྡེ་ཚན་དེ་བྱས། དེ་ནས་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་དེ་ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ལ་ཡ་དེ་ཁོང་ན་ཁོང་ཡབ་སྲས་ཐམས་ཅད་མཇལ་གི་ཡོད་མ་རེད། ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ལ་ཡ་དེ་ག་རེ་ཟེར་ན། མཁས་པ་དཔལ་ཆེན་པོ་གིས་གསུངས་དུས་ཨ་ནི་ལྡོག་པ་ཐ་དད་མ་རེད་གསུངས་དུས་ཁོང་ཉིད་ཁོང་གིས་གསུངས་དུས་དོན་དམ་བདེན་པ་དེ་ལྡོག་པ་མ་ཡིན་ཙང་། ལྡོག་པ་མ་ཡིན་ཙང་ལྡོག་པ་ཐ་དད་མ་རེད་ཟེར། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་མ་རེད་ཟེར་དུས་ལྡོག་པ་ཐ་དད་མ་རེད་ཟེར། དེ་ནས་ངོ་བོ་གཅིག་ཡང་མ་ཡིན་ཟེར་རེད། ངོ་བོ་གཅིག་བཟོ་དུས་ད་ངོ་བོ་གཅིག་ཡིན་ན་ག་རེ་ཟེར་ན། དཔེར་ན་ཅི་བཟོ་གི་རེད། ར་རེད། དཔེར་ན་ཀ་བ་དང་ཀ་བའི་གཡབ་ཀ་བའི་ཁ་དོག་རྫས་ལས་བཟོ་སྟངས་འདྲ་ཅིག་ཆགས་ཀྱི་རེད་བ། དཔེར་ན་མེ་ཚ་ཞིང་བསྲེགས་པ་དང་། རླན་ཞིང་གཤེར་བ་མ་རེད། ཚ་ཞིང་བསྲེགས་པ་དང་མེ་གཉིས་རྫས་ལས་བཟོ་སྟངས་འདྲ་ངོ་བོ་གཅིག་འོ་དེ་འདྲ་བོ་ཅིག་ཆགས་ཀྱི་རེད་བ། ད་ངོ་བོ་རྣམ་པ་གཉིས་སོ་སོ་ནས་ཚད་མས་གྲུབ་རྒྱུ་ཡོད་བསྡད་མཁན་ཅིག་དེ་གཉིས་ངོ་བོ་སོ་སོ་མ་ཡིན་མཁན་ཅིག་འོ་དེ་འདྲ་ཅིག་ཆགས་ཀྱི་རེད། འོ་དེ་ནི་ངོ་བོ་གཅིག་ཡང་མ་ཡིན་ཟེར། ཁོང་རྣམ་པ་ཚོ་ངོ་བོ་གཅིག་ཡང་མ་ཡིན། དེ་ནས་ངོ་བོ་ཐ་དད་ཡང་མ་ཡིན། ངོ་བོ་ཐ་དད་ཡིན་སོང་ན། ངོ་བོ་ཐ་དད་ཡིན་ན་ག་རེ་ཟེར་ན་དེ་མཛུབ་བུ་བཙུགས་ས་ཐ་དད་པ་ཅིག་དགོས་ཀྱི་རེད། དེ་ཡིན་དུས་མཛུབ་བུ་བཙུགས་ས་ཐ་དད་པ་མེད་དུས་ངོ་བོ་ཐ་དད་ཡང་མ་ཡིན། ད་ཕར་མཐར་ཐུག་ས་བྱེད་དུས་ག་རེ་ཅིག་རེད་ཟེར་ན། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཨ་ནི་མཛུབ་བུ་བཙུགས་ས་གཅིག་ཡིན་པ་ལ་རྟོགས་པའི་ཤེས་པ་ལ་ལྟོས་ཏེ་དོན་དམ་བདེན་པ་དང་མ་རྟོགས་པའི་ཤེས་པ་ལ་ལྟོས་ཏེ་ཀུན་རྫོབ་བདེན་པ་བཞག་ནས་ད་ཚིག་གི་བེད་སྤྱོད་གཏོང་དུས། འདི་ནང་ན་རྗེ་བཙུན་མེས་སྟོན་གྱིས། བརྗོད་དུ་སྐྱེས་པ་ཁ་བའི་ཐ་དད་ལ་བརྗོད་དུ་མེད་པའི་དབྱེ་བ་མེད་པའི་དབྱེར་མེད་དེ་རུ་ཅིག་གསུངས་པ། དེ་ནས་རྗེ་མཉམ་མེད་ཆེན་པོས་ཡང་དབྱེ་བ་མེད་པའི་དབྱེར་མེད། འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་ཡང་དབྱེ་བ་མེད་པའི་དབྱེར་མེད། ད་མཁས་པ་ཕལ་ཆེ་བ་གིས་མང་ཆེ་བ་གིས་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་དེ་དབྱེ་བ་མེད་པའི་དབྱེར་མེད་ཡིན་པ་གསུངས་པ་དང་། ཁ་ཤས་དེ་སྐྱེས་པ་ཁ་བའི་ཐ་དད་ཀྱི་དབྱེ་བ་མེད་པའི་དབྱེར་མེད། མདོར་བསྡུས་ན་མ་བསྡུས་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡང་མ་རེད་ལ། ཨ་ནི་བྱས་མི་རྟག་པ་ལྟ་བུའི་ལྡོག་པ་དང་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡང་མ་རེད་དུ་གསུང་གི་རེད། གལ་ཏེ་ཆོས་ལུགས་གཞན་དག་གིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་དུ་འདོད་ཀྱི་ཡོད་ས་རེད། དེ་ཡིན་དུས་ལྡོག་པ་ཐ་དད་མ་རེད། ལྡོག་པ་ཐ་དད་མ་ཡིན་པའི་རྒྱུ་མཚན་གང་དོན་དག་གནད་འགག་ཆེ་ས་དེ་ག་རེ་རེད་ཟེར་ན་ལྡོག་པ་མ་ཡིན་པའི་དོན་རེད་ཟེར། ལྡོག་པ་ཡིན་ན་རྟོག་པས་རྟོག་བཏགས་ཡིན་དགོས་རེད་ཟེར། འོ་དེ་ཡིན་དུས་ལྡོག་པ་ཐ་དད་མ་རེད་ཟེར་ན་གནད་འགག་གཙོ་བོ་དེ་དེ་རེད་ཟེར། ད་དེ་ཡིན་དུས་སྡེ་ཚན་དང་པོ་དེ་དེ་ལུང་དེ་གི་དྲངས་མི་དགོས་པ་བྱས། འོ་དེ་འདྲ་འདྲ་བོ་ཅིག་ཡིན། ད་སྡེ་ཚན་གཉིས་པ་དེ་ལ་ཨ་ནི་ག་རེ་ཅིག་ཆགས་ཀྱི་ཟེར་ན། ལྟ་བའི་དགག་བྱ་གི་སྐོར་ནས་རེད། གནད་དོན་གཉིས་པ་ལ་ཐེག་པ་འདི་ཡི་ལྟ་བའི་དགག་བྱ། ད་ལྟ་བའི་དགག་བྱ་གི་སྐོར་དེ་ད་རང་གསུང་བཤད་གནང་མཁན་སྔ་མ་དེ་གིས་ཅིག་གསུངས་སོང་། ཡིན་ན་ཡང་ཁོང་གི་གསུང་སྟངས་དེ་དང་ངའི་བཤད་སྟངས་གཉིས་ཏོག་ཙམ་མི་མཐུན་པ་འདྲ་བོ་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་དགོངས་དག་ཞུ་ཡིན་ད། དེ་ཡིན་དུས་གནད་དོན་གཉིས་པ་ལ་ཐེག་པ་འདི་ཡི་ལུགས་ཀྱི་ལྟ་བའི་དགག་བྱ་ངོས་འཛིན་གྱི་སྐོར་ནས་རེད། དེ་ཡིན་དུས། ད་གོང་དུ་བཤད་པ་ནང་བཞིན་རྗེ་བཙུན་མེས་སྟོན་དང་། དེ་བྱས་མཁས་པ་དཔལ་ཆེན་པོ་དེ་བྱས་དེ་ནས་ཁམས་ཆེན་དང་མདོ་ལ་སོགས་ཀྱིས། འདི་ལྟ་བའི་དགག་བྱ། ལྟ་བའི་དགག་བྱ་ད་ཕར་དོན་དམ་པ་ཅིག་བཤད་ན་ལྟ་བའི་དགག་བྱ་ནམ་རྒྱུན་བཤད་པ་ཡིན་ན་དོན་རང་བཞིན་དུ་གྲུབ་པ། རང་ངོས་དུ་གྲུབ་པ། བདེན་པར་གྲུབ་པ། རང་མཚན་དུ་གྲུབ་པ། འོ་དེ་བཞིན་ནི་ལྟ་བའི་དགག་བྱ་ཡིན་པ་ཨ་ཅང་ཅང་རེད། དེ་ཡིན་ནི་ཁོང་རྣམ་པ་ཚོ་གི་ལྟ་བའི་དགག་བྱ་དེ་སུ་རེད་ཟེར་ན། དེ་གི་དེ་ལ་སོགས་དོན་དམ་རང་བཞིན་གྲུབ་པ་རང་ངོས་གྲུབ་པ་ལ་སོགས་ལྟ་བའི་དགག་བྱ་ཡིན་པ་མ་ཚད། ཨ་ནི་སྣང་བ་རང་ཁ་མ་འདི་ང་ཚོ་དབང་པོ་སྒོ་ལྔ་ལ་སྣང་བསྡད་མཁན་གཟུགས་སྒྲ་དྲི་རོ་རེག་བྱའི་སྐྱེ་མཆེད་ལ་སོགས་འདི་ཐམས་ཅད་ཚང་མ་ལྟ་བའི་དགག་བྱ་རེད་ཟེར། འོ་དེ་བཞི་པ་དེ་བྱས། དེ་ལྟ་བའི་དགག་བྱ་ཡིན་པའི་རྒྱུ་མཚན་འོ་ལྟ་བའི་དགག་བྱ་འོ་ཁ་ཤས་མཁས་པ་ཁ་ཤས་ཀྱིས་བོན་པོ་གི་མཁས་པ་ཁ་ཤས་ཀྱིས་ལྟ་བའི་དགག་བྱ་རེད། ལྟ་བའི་དགག་བྱ་ཡིན་ཀྱང་འོ་ཟུར་དེ་ཐ་སྙད་ཚད་མ་གི་བཞག་རྒྱུ་ཡོད་བསྡད་པའི་བཟོ་ལྟ་འདྲ་བོ་ཅིག་འོ་དེ་འདྲ་ཅིག་བཤད་ཀྱི་འདུག་བ། དེ་ཡིན་དུས་ངས་མཁས་པ་དེ་ཚོ་གི་དགོངས་དོན་གཞི་བཞག་པའི་རང་གི་བཤད་ཁ་བརྩིས་པ་ཡིན་ན་དེ་འདྲ་ཅིག་མ་ཡིན་པ་བྱས། ལྟ་བའི་དགག་བྱ་རེད་ཟེར་དུས་ཨ་ནི། དཔེར་ན་རང་བཞིན་སྣང་བ་འདི་ཆགས་སྡང་རྨོངས་གསུམ་གྱི་སྐྱེ་ས་གི་ཡུལ་གཙོ་བོ་དེ། བདེན་པར་གྲུབ་པ་རང་ངོས་དུ་གྲུབ་པ་རང་མཚན་དུ་གྲུབ་པའི་དེ་འདྲ་གི་གཞན་ལ་མ་ལྟོས་པར་ལྷང་ངེ་བ་ཅིག་གྲུབ་བསྡད་མཁན་དེ་འདྲ་ཅིག་མ་ཡིན་པ། ཆགས་སྡང་རྨོངས་གསུམ་གྱི་སྐྱེ་ས་གི་ཡུལ་གཙོ་བོ་དེ་སུ་རེད་ཟེར་ན་ག་རེ་ཟེར་ན་སྣང་བ་རང་ཁ་མ་འདི་ཡིན་ཙང་སྣང་བ་རང་ཁ་མ་འདི་དགག་བྱ་ཡིན་དགོས་པའི་རྒྱུ་མཚན་དེ། དགག་དགོས་པ་གི་རྒྱུ་མཚན་ཡང་དེ་ཡིན་པ་བསམ་བློ་བཏང་ནས་ཨ་ནི་སྣང་བ་རང་ཁ་མ་འདི་ལྟ་བའི་དགག་བྱ་ལ་བཞེད་ཀྱི་ཡོད་ས་རེད་ཟེར་ཏེ། སྣང་བ་རང་ཁ་མ་ལྟ་བའི་དགག་བྱ་ལ་བཞེད་ཚར་བའི་མཇུག་ལ་དེའི་ཟུར་དུ་འོ་བློ་མི་སླུ་བ་ཅིག་གི་ཐ་སྙད་ཚད་མ་གི་བཞག་ཚད་མ་ཅིག་གི་བཞག་རྒྱུ་ཡིན་པ་དེ་འདྲ་ཅིག་མ་ཡིན་ཟེར། འོ་དེ་ཡིན་དུས་གོང་གི་གསུང་བཤད་གནང་བ་པོ་གི་གསུང་དུས་ཨ་ནི་ཚད་མ་ཅིག་གི་གཞན་དག་ཅིག་གི་བཞག་རྒྱུ་ཡོད་པའི་བཟོ་ལྟ་འདྲ་བོ་ཅིག་བྱས་ཏེ་འོ་དེ་བྱས་ངས་ཟེར་དུས་ཨ་ནི། ཚད་མ་སླུ་བ་མེད་པ་ཅིག་གི་བཞག་རྒྱུ་མེད་པ་བྱས། དེ་ཡིན་དུས་དགག་བྱ་རེད་དུས་དགག་བྱ། དོན་དམ་བདེན་པ་རང་ངོས་དུ་གྲུབ་པ་རང་བཞིན་དུ་གྲུབ་པ། དེ་ལ་སོགས་ལྟ་བའི་དགག་བྱ་ཡིན་པ་མ་ཚད་ལ་སྣང་བ་རང་ཁ་མ་འདི་ལྟ་བའི་དགག་བྱ་རེད། ལྟ་བའི་དགག་བྱ་ཡིན་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཆགས་སྡང་རྨོངས་གསུམ་གྱི་སྐྱེ་ས་བློ། སྣང་བ་རང་ཁ་མ་འདི་རེད་མ་གཏོགས་དེའི་སྦུག་ལ་ཨ་ནི་ག་རེ་ཟེར་ན་རང་ངོས་དུ་གྲུབ་པ་རང་མཚན་དུ་གྲུབ་པ་རང་བཞིན་དུ་གྲུབ་བསྡད་མཁན་སུ་དང་གང་ལ་མ་བརྟེན་གི་ད་དེ་བློ་སྐྱེ་ས་ནམ་རྒྱུན་ཆགས་སྡང་རྨོངས་གསུམ་སྐྱེ་ས་གི་ཡུལ་དེ་ལས་ལོགས་ཀ་ཅིག་གི་དེ་རྒྱབ་ལོགས་ནས་ཆེ་ཆགས་སྡང་རྨོངས་གསུམ་སྐྱེ་ས་གི་བློ་གཞན་དག་ཅིག་དྲན་འོང་བའི་བཟོ་ལྟ་འདྲ་བོ་ཅིག་དེ་རིགས་མ་ཡིན་པ་བྱས་ནས་ད་ཆགས་སྡང་རྨོངས་གསུམ་སྐྱེ་ས་གི་ཡུལ་གཙོ་བོ་དེ་སྣང་བ་རང་ཁ་མ་འདི་ཡིན་ཙང་ཨ་ནི་སྣང་བ་རང་ཁ་མ་འདི་ལྟ་བའི་དགག་བྱ་རེད། དེ་ཡིན་དུས་ལྟ་བའི་དགག་བྱ་དེ་འདི་ཐ་སྙད་ཚད་མ་བཞེད་མི་བཞེད་པའི་སྒང་ནས་གནད་དོན་གཉིས་པ་ལ་བཞག་དགོས་པའི་རྒྱུ་མཚན་དེ་ཡིན། འོ་དེ་རེད། ད་དེ་ཡིན་དུས་དེ་ལྟ་བའི་དགག་བྱ་བཞེད་པའི་རྒྱུ་མཚན་ལུང་ནང་བ་ཅིག་དྲངས་ན། དབུ་མ་རང་འགྲེལ་ལས། དོན་དམ་མཚན་ཉིད་རྣམ་པ་ཅན། འོན་ཀྱང་སྤྲོས་པ་རྣམས་དང་བྲལ། ད་དེ་དོན་དམ་ལ་དགག་སྒྲུབ་མེད་པ་ལ་སོགས་དེ་བྱས། ད་དེ་ནས་ནི་མར་བཤད་དུས་ཨ་ནི། སྤྱིར་བཏང་དོན་དམ་བདེན་པ་དེ་ལ་དགག་སྒྲུབ་དང་མཚན་མཚོན་དང་ཨ་ནི་ག་རེ། རིགས་པ་རྟགས་ཡང་དག་དང་འོ་དེ་ལ་སོགས་ཀྱི་མཚོན་རྒྱུ་མེད་པ་སྒྲུབ་རྒྱུ་མེད་པ་དེ་རུ་ཅིག་བྱས། འདིའི་ནང་ན་ལྟ་བའི་དགག་བྱ་བཤད་པ་དང་ཨ་ནི་དོན་དམ་དེ་སྒྲུབ་རྒྱུ་ཡོད་པ་གི་བཟོ་ལྟ་འདྲ་བོ་བྱེད་དུས་དེ་ཡིན་དུས་འདི་ཐིག་ཕྲེང་མེ་ལོང་གི་སྐོར་ནས་གསུངས་དུས། ཨ་ནི་ཟབ་མོ་གཏམ་གྱི་དོན་དམ་དང་འཇིག་རྟེན་གྲགས་སྡེའི་དོན་དམ་གཉིས་སུ་ཕྱེ་བའི། འཇིག་རྟེན་གྲགས་སྡེའི་དོན་དམ་གྱི་དབང་དུ་བྱས་ནས་རིགས་པ་གི་ཐོས་བསམ་གྱི་བློ་དང་བློ་ཡིས་རྟོགས་རྒྱུ་ཡོད་པ་དང་རིགས་པ་གིས་སྒྲུབ་རྒྱུ་ཡོད་པ་གི་དེ་རིགས་ཀྱི་གཞི་བཞག་བྱས་ནས་དེ་གི་ལམ་ནས་དོན་དམ་ཟབ་མོའི་བདེན་པ་དེ་ཟབ་མོ་གཏམ་གྱི་དོན་དམ་དེ་ཡང་འཇལ་དགོས་པ་ཡིན་ཙང་ཨ་ནི་དགག་སྒྲུབ་ཡོད་པ་གི་ཚུལ་དུ་བྱས་ནས་དེ་ནས་ལྟ་བའི་དགག་བྱ་དེ་ངོས་འཛིན་དེ་རུ་ཅིག་བྱས་ཡ་ཡིན། ད་དེ་ཡིན་དུས་འདི་ནང་ནས་ལྟ་བའི་དགག་བྱ་ངོས་འཛིན་དེ་ནི་འདི་རེད། དངོས་པོ་འཛིན་པའི་ནད་སེལ་བ། བདེན་པ་རྣམ་གཉིས་འདི་བསལ་བྱ་ཟེར། དངོས་པོ་འཛིན་པའི་ནད་སེལ་བ་བདེན་པ་རྣམ་གཉིས། ད་དེ་ཡིན་དུས་དངོས་པོ་འཛིན་པའི་ནད་སེལ་བ་དང་དངོས་པོ་འཛིན་པའི་ནད་སེལ་བ་བདེན་པ་རྣམ་གཉིས་འདི་བསལ་བྱ་དང་དངོས་པོ་ལབ་ཡ་དེ། ཐད་ཀར་བཤད་ན་དེ་རུ་ཅིག་གོ་འགྲོ་མཁན་ཅིག་ཡོད་ཀྱི་རེད་དེ། རང་བཞིན་དུ་གྲུབ་པ་དང་རང་ངོས་དུ་གྲུབ་པ་བདེན་པར་གྲུབ་པ་དེ་ལ་གོ་འགྲོ་རྒྱུ་ཡིན་གྱི་རེད། འདི་སྐབས་ཀྱི་འདིའི་དགོངས་དོན་བྱས་ན་དངོས་པོ་འཛིན་པའི་ནད་སེལ་བ་བདེན་པ་རྣམ་གཉིས་འདི་བསལ་བྱ་ལབ་ཡ་དེ། དེའི་དངོས་པོ་དེ་སུ་རེད་ཟེར་ན་སྣང་བ་རང་ཁ་མ་འདི་རང་རེད། སྣང་བ་རང་ཁ་མ་འདི་ལ་ཨ་ནི། དེ་གི་ལ་རྗེས་འཛིན་དང་རྟོག་པ་གི་ཞེན་ལོག་དང་འཛིན་པ་དེ་དེ་རུ་མ་བྱུང་ན་སྣང་བ་རང་ཁ་དེ་གི་སྐྱོན་མི་མཛད་ཀྱང་འཛིན་པ་ཞུགས་སོང་བ་ཡིན་ཙང་འདི་འཛིན་པ་བྱས་སོང་ན་དེ་འཛིན་པ་དེ་ཨ་ནི་འདི་སྐབས་སུ་ཐར་པ་བྱང་ཆུབ་ལ་སྒྲུབ་ཀྱི་ཡོད་ཙང་ཨ་ནི་དེ་དངོས་པོ་འཛིན་པའི་ནད་སེལ་བ་ལབ་ཡ་དེ་དངོས་འཛིན་གྱི་བློ་དེ་ ཡོད་ཡོད་ཅན་གཉིས་འཛིན་དང་བཅས་བསྡད་པའི་བློ་དེར་བཞག་དེ་ནས་སྣང་བ་རང་ཁ་མ་འདིའང་ལྟ་བའི་དགག་བྱ་ལ་ངོས་འཛིན་བྱས། དེ་འཛིན་མཁན་གྱི་བློ་དེ་ཡང་ཨ་ནི་དགག་དགོས་པ་ཡིན་པ་དེ་བྱས། རང་བཞིན་གྱིས་གྲུབ་ཀྱི་གྲུབ་འགྲོ་དགོས་ར་དེ་བྱས། དེ་ཡིན་དུས་དེ་གཅིག་བྱས། སྟོང་ཕྲག་བརྒྱ་པ་ལས། རྟག་ཆད་ཅན་གྱི་མཐའ་ལས་འདས་པའི་བོན། ངོ་བོ་དང་རང་བཞིན་བདག་ཉིད་ཆེན་པོ་གསུམ་དུ་སོང་ར། དེ་ཡིན་དུས་རྟག་ཆད་ཅན་གྱི་མཐའ་ལས་འདས་པའི་ད་རྟག་པ་དང་ཆད་པ་ལབ་ཡ་དེ་ཕར་དགག་བྱ་ལ་སྦྱར་སོང་ན་ཨ་ནི་དོན། རྟག་པ་ལབ་ཡ་དེ་བདེན་པར་གྲུབ་པ་དང་རང་ངོས་ནས་གྲུབ་པ་རང་མཚན་གྲུབ་པ་དེ་བྱས། ཆད་པ་ལབ་ཡ་དེ་ཐ་སྙད་རྩ་ནས་མ་གྲུབ་པ་དེ་རུ་ཅིག་ལ་བཞག་འགྲོ་དགོས་ར། ལྟ་བའི་དགག་བྱ་ལ་བཞག་དུས་འདི་དེ་མ་རེད། རྟག་ཆད་ཅན་གྱི་མཐའ་ལས་འདས་པའི་བོན། དེ་ཡིན་དུས་རྟག་ཆད་ཅན་གྱི་མཐའ་ལས་འདས་པའི་བོན་ལབ་འོང་དུས་རྟག་ཆད་རྟག་པ་དང་ཆད་པ་གཉིས་ཀ་ལ་མཐའ་ལས་འདས་བསྡད་མཁན་དེ་སུ་རེད་ཟེར་ན། ཟབ་མོ་དོན་གྱི་དོན་དམ་དེ་བྱས། ཟབ་མོ་དོན་གྱི་དོན་དམ་དེ་ཡིན་དུས་དེའི་ཟབ་མོ་དོན་གྱི་དོན་དམ་དེ་རྟག་པ་དང་ཆད་པ་གཉིས་ཀ་གི་མཐའ་ལས་འདས་གསུང་མཁན་ཅིག་ཡིན་དུས་ཨ་ནི་དེའི་ཟབ་མོ་དོན་གྱི་དོན་དམ་དེ་ག་རེ་རེད་ཟེར་ན། ཡོད་པ་གི་ཚུལ་སུ་ཡང་མ་ཡིན། མེད་པའི་ཚུལ་སུ་ཡང་མ་ཡིན་མཁན་གྱི་དེ་འདྲ་གི་ཟབ་མོ་སྟོང་པ་ཉིད་ཅིག་ལ་བཞག་དགོས་པ་ཡིན་ཙང་དེ་ནས་རྟག་པ་དང་ཆད་པ་སྣང་བ་རང་ཁ་མ་དང་ཚང་མ་དེ་དེ་རེད་ཟེར། ལྟ་བའི་དགག་བྱ་རེད་ཟེར། དེ་ཡིན་དུས་དེ་ནས་མར་བྱེད་དུས་དེ་དེ་རེད། དེ་དེ་རིགས་པ་ཁུ་ཚུར་གྱི་གཞུང་འདི། དབུ་མ་དེ་བཞིན་གྱི་ཁུངས་དྲངས་ས་དེ་བྱང་སེམས་ག་པ་གོ་ཀོ་དང་ཨ་ནི་རིགས་པ་ཁུ་ཚུར་གྱི་གཞུང་ལ་སོགས་སེམས་ཕྲན་ལ་སོགས་དེར་བཞག་གི་ཡོད་ས་རེད། ཁོང་རྣམ་པ་ཚོ་གིས། དེ་ཡིན་དུས་དེའི་ནང་ན་ག་རེ་ཟེར་ན། དངོས་པོ་མེད་ལ་དངོས་པོ་འབྱུང་རྟོག་པ། འདི་ནི་རྟོག་པའི་དབང་གིས་ཕྱིན་ཅི་ལོག་སྣང་བ་འཁྲུལ་པའི་ངང་སྒང་འདི་ལ་ལྟ། བལྟས་པས་སེམས་ཉིད་མཉམ་པའི་དོན་ལ་འགྲུབ། ད་བལྟས་པས་སྣང་བ་འཁྲུལ་པའི་ངང་སྒང་འདི་ལ་ལྟ། བལྟས་པས་སེམས་ཉིད་མཉམ་པའི་དོན་ལ་འགྲུབ་ལབ་འོང་དུས་སྣང་བ་འཁྲུལ་པའི་ངང་སྒང་དེ་ག་རེ་རེད་ཟེར་ན། སྣང་བ་རང་ཁ་མ་འདི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་རི་ར་བ་ཁང་ཁྱིམ་ལ་སོགས་འདི་དག་ལ་ཆགས་པ་དང་ཞེན་པ་དང་འཛིན་པ་དང་། ད་འཛིན་པ་ཟེར་དུས་ག་རེ་ཟེར་ན། བདེན་པར་གྲུབ་པ་འཛིན་པ་དང་རང་ངོས་ནས་གྲུབ་པ་དེར་འཛིན་པ་ལ་མ་བཞག་པ་བྱས། ང་ཚོས་དེ་ལ་ཕར་ཆགས་སོང་མ་རེད། འཛིན་པ་བྱུང་ནས་འཛིན་པ་དེ་ཕར་དེ་ལ་མི་གཏོང་བ་བྱས་ནས་ཕར་འབྱར་བསྡད་པའི་བཟོ་ལྟ་འདྲ་བ་ཅིག་ཡོང་གི་ར། འོ་དེ་འདྲ་བའི་འཛིན་པ་དེ་བྱུང་སོང་ན་ཨ་ནི། གནས་ལུགས་ཀྱི་དོན་ལ་ཐག་རྒྱང་རུ་འགྲོ་འགྲོ་བ་ཡིན་ཙང་ཨ་ནི། དེ་ག་རེ་ཟེར་སྣང་བ་རང་ཁ་མ་འདི་ལྟ་བའི་དགག་བྱ་རེད་གསུངས། དེ་ལུང་གི་རྒྱབ་ལུང་གི་གོ་དོན་བྱས་ན་དེ་རེད། འོ་དེ་བྱས་བྱས་ད་དེ་ནས་ལྟ་བའི་དགག་བྱ། དེ་བྱས་ད་གསུམ་པ། སྡེ་ཚན་གསུམ་པ་དེ་དེ་རེད་ད། སྡེ་ཚན་གསུམ་པ་དེ་ད་གོང་གི་སྡེ་ཚན་དེ་བཞིན་སྤྱིར་བཏང་གི་འགྲེལ་བཤད་རྒྱག་སྟངས་ཀྱི་དབང་དུ་བྱས་ན་ཁ་ཤས་སྣང་བ་འདི་དག་ལྟ་བའི་དགག་བྱ་རེད་ཟེར་ལས་དེ་ཡིན་ནའང་ཟོལ་དུ་སྣང་བ་ཚད་གྲུབ་འདོད་བསྡད་པའི་བཟོ་ལྟ་འདྲ་བ་ཅིག་ཡོང་གི་འདུག་དེ་ཡིན་དུས་ཐད་ཀར་ལ་ཁོ་རང་སྣང་བ་ཁོ་རང་ལ་ཕར་དམར་འབྱར་བྱས་ནས་བཤད་བཏང་ན་དེ་ནི་ག་རེ་ཡོང་མིན་དེ་གནད་དོན་གཙོ་བོ་དེ་འདི་ཆགས་ཀྱི་ཡོད་ཙང་དེ་གནད་དོན་གསུམ་པ་དེ་ད་གནད་དོན་གཙོ་བོ་འདྲ་བ་དེ་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་སྡེ་ཚན་གསུམ་པ་དཀར་དམར་གྱི་སྣང་བ་འདི་དག་ཚད་མས་གྲུབ་མི་གྲུབ་པའི་གཞན་དགོས་ཀྱང་། ད་ཚད་མས་གྲུབ་མི་གྲུབ་ལབ་དུས། ཡུལ་བསླུ་བ་མེད་པ་ཡིན་པའི་རྒྱུ་མཚན་དེ་དེ་རྟོགས་བྱེད་ཀྱི་ཡུལ་ཅན་དེ་བསླུ་བ་མེད་པ་ཡིན་པ་བྱས། ཡུལ་ཅན་བསླུ་བ་མེད་པ་ཡིན་པའི་རྒྱུ་མཚན་དེ་ཡུལ་དེ་ཁོ་རང་ཡོད་པ་ཡིན་མིན་དང་རྟོགས་རྒྱུ་ཡོད་མེད་ཀྱི་ཐོག་ནས་བཞག་དགོས་ཀྱི་ཡོད་རེད། དེ་ཡིན་དུས། ད་ཐ་སྙད་ཚད་མས་གྲུབ་མི་གྲུབ་ལབ་ཡ་དེ་སྐབས་འགའ་ལ་ཐ་སྙད་ཚད་མ་ལབ་ཡ་དེ་འཇུག་མི་འཇུག་སྐབས་འགའ་མང་པོ་ཡོད་ས་རེད། ཐ་སྙད་ཚད་མ་ལབ་འོང་དུས། ཨ་ནི་དོན་དམ་དེའང་ཐ་སྙད་ཚད་མས་གྲུབ་དེ་རེད་ཟེར་ན་ཐ་སྙད་ལབ་ཡ་དེ་ང་ཚོས་བརྡ་བཏགས་པ་ཙམ་མིང་བཏགས་པ་ཙམ་ལ་འོང་དུས་ཀྱི་དོན་དམ་ཕར་གང་ཟག་ཅིག་ལ་ཕར་གོ་བརྡ་སྤྲད་པའི་ཆེད་དུ་བརྡ་བཏགས་པ་དོན་དམ་ཞེས་མིང་བཏགས་པ་བརྡ་བཏགས་པ་ལ་དུས་ལའང་ཐ་སྙད་ཚད་མ་ཐ་སྙད་དུ་གྲུབ་པ་དུས་ཀྱི་གསུང་གི་འདུག་བ། སྐབས་ཅིག་ལ་ག་རེ་ཟེར་ན་ཐ་སྙད་ཚད་མས་གྲུབ་མི་གྲུབ་ལབ་དུས་ཨ་ནི་ག་རེ་རེད། སྣང་བ་འདྲེན་བཟོད་ཐད་ཀར་བདེན་པའི་སོགས་གསུངས་པ་ནང་བཞིན། གང་ཟག་རེ་རེ་ལ་རིགས་གྲངས་རེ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 ་ལ་རང་སོ་སོ་གི་སྣང་བ་དེ་མ་འཁྲུལ་བ་རང་རང་སོ་སོའི་ངོ་ལ་སྣང་བ་དེ་མ་འཁྲུལ་བ་ཡིན་ཙང་དེ་མ་འཁྲུལ་བ་འཛིན་བྱེད་ཀྱི་བློའང་ཁོ་རང་གི་ངོ་ལ་མ་འཁྲུལ་བ་ཡིན་ཙང་དེ་ཡིན་དུས་དེའི་དབང་པོ་སྒོ་ལྔ་ཡིན་ན་རེད། མི་འདྲ་བ་ཅིག་ལ་བཞག་ན་བརླན་ཞིང་གཤེར་བ་མེ་ཚ་ཞིང་ཚིག་པ་ཆུ་བརླན་ཞིང་གཤེར་བ་དེ་ལ་སོགས་རང་རང་མི་ཡི་ངོ་ལ་ཡིན་ན་དེ་མ་འཁྲུལ་བ་རེད། བློ་དེའང་མ་འཁྲུལ་བ་རེད། ཡུལ་དེའང་མ་འཁྲུལ་བ་ཡིན་ཙང་དེ་རིགས་ཀྱི་ཐད་ནས་ཐ་སྙད་ཚད་མ་བཞག་མཁན་ཡོད་ས་རེད་བ། འོ་དེ་ཡིན་ད་ད་འདི་སྐབས་སུ་ངས་བཤད་དུས། ཐ་སྙད་ཚད་མ་མི་བཞེད་ལབ་ཡ་དེ་ཐ་སྙད་ཚད་མ་ཡུལ་བསླུ་བ་མེད་པ་ཕར་ཡུལ་ལ་ཕར་བལྟས་ནས། ཡུལ་ཕར་ཕྱོགས་ཀྱི་དུས་ན་ག་རེ་ཟེར་ན། ཡུལ་བསླུ་བ་མེད་པ་ཅིག་ལ་ཡུལ་ཅན་བསླུ་བ་མེད་པ་ཅིག་གིས་དེ་འདྲ་གི་རྟོགས་རྒྱུ་ཡོད་མཁན་གྱི་ཚད་མས་གྲུབ་བསྡད་མཁན་གྱི་དེ་འདྲ་ཅིག་ཡོད་ལེ་ཡོད་རེད་ཟེར་ན་དེ་ཡོད་མ་རེད། དེ་ཡོད་གི་ཡོད་ན། ད་རང་རང་སོ་སོ་གི་རྟོག་པ་བྱས་ནས་ཕར་ཕྱོགས་ཡུལ་དེ་ནི། ཡུལ་བསླུ་བ་མེད་པ་ཅིག་ཡིན་དེ་ཡུལ་ཅན་རྟོགས་བྱེད་ཀྱི་ཡུལ་བསླུ་བ་ཅིག་ཡོད་ཤོག་ན། ཨ་ནི། ང་ཚོ་རང་ངོས་ནས་གྲུབ་པའི་སྟོང་པ། རང་བཞིན་དུ་གྲུབ་པའི་སྟོང་པ། བདེན་པར་གྲུབ་པའི་སྟོང་པ་ཟེར་ཚིག་གི་དོན་གྱིས་བཤད་པ་རེད་མ་གཏོགས། ཨ་ནི་ཕར་ཕྱོགས་དོན་དམ་པ་གི་དབང་དུ་བྱས་ན། རང་ངོས་ནས་གྲུབ་པ་དང་རང་བཞིན་གྲུབ་པ་ཧ་ལམ་མིང་ཙམ་གྱི་གདུང་བ་སེལ་དོ་ཟེར་ལས་འགྲོ་བ་ཅིག་ཨ་ནི། རང་ངོས་ནས་གྲུབ་པ་དང་རང་བཞིན་གྲུབ་པ་རང་བཞིན་གྱིས་ཆགས་འགྲོ་གི་མི་གདའ་ནས་བསམ་བསམ་འགྲོ་བ་ཅིག་འོ་དེར་ཆགས་ཀྱི་འདུག་དེ་ཡིན་ཙང་ཨ་ནི་ཡུལ་གྱི་ཐོག་ནས་བསླུ་བ་མེད་པ་ཅིག་དང་ཡུལ་ཅན་བསླུ་བ་མེད་པ་དེ་རིགས་ཀྱི་བློ་འཇལ་བྱེད་ཀྱི་ཚད་མ་མེད། དེ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། མཁས་པ་དཔལ་ཆེན་པོ་གིས་ག་རེ་གསུངས་རེད་ཟེར་ན། དཀར་དམར་གྱི་སྣང་བ་འདི་དག་བོན་ཅན། འཁྲུལ་པ་ཡིན་ཏེ་མེད་བཞིན་དུ་སྣང་བ་ཡིན་པའི་ཕྱིར་དེར་ཅིག་གསུངས་རེད། དེ་ཡིན་ཙང་ཨ་ནི་དེ་དང་གཅིག་བྱས། དེ་ནས་འདི་སྐབས་སུ་ག་རེ་རེད་ཟེར་ན། རྗེ་བཙུན་མེས་སྟོན་ཆེན་པོ་གིས་དབུ་མ་གི་མགོ་མཇུག་བར་གསུམ་ཚང་མ་ལ་བསླབ་པ་ཡིན་ན། ཨ་ནི་སྣང་བ་འདི་དག་ཐམས་ཅད་སྣང་བ་འདྲེན་བཟོད་ཐད་ཀར་བདེན་པའི་སོགས་གང་ཟག་དགོས་ཚད་རེ་རེ་ལ་ལྟོས་ནས་ སྣང་བ་འདི་དག་ཚད་མས་གྲུབ་བསྡད་པ་དང་བསླུ་བ་མེད་པ་དང་བྱ་བྱེད་ལས་གསུམ་ཡོད་བསྡད་པའི་བཟོ་ལྟ་འདྲ་བོ་ཅིག་རེད་མ་གཏོགས་ཡུལ་གྱི་ཐོག་ནས་ཨ་ནི་བྱ་བྱེད་ལས་གསུམ་གྱི་རྟེན་འབྲེལ་ཙམ་ཡང་མེད་པ། ཨ་ནི་སྣང་བ་རང་ག་མ་ང་ཚོ་དབང་པོ་སྒོ་ལྔ་ལ་སྣང་བ་བསྡད་མཁན་དེ་དང་ཨ་ནི་ནམ་རྒྱུན་མེ་བཞིན་པ་མེད་ངེས་ཡིན་བསྡད་མཁན་རང་ར་ཨ་ནི་ནམ་མཁའི་མེ་ཏོག་གངས་རི་སེར་པོ་ཐག་པ་ཐག་ཁྲ་སྦྲུལ་རྫི་ལས་བཟོ་ལྟ་འདྲ་བོ། འོ་དེ་ཚོ་ལ་སོགས་གཅིག་པ་གཅིག་རྐྱང་རེད་རེད་ཟེར། ཡུལ་གྱི་ཐོག་ནས་ཨ་ནི་གང་ཟག་རེ་རེ་དགོས་ཚད་ལ་བསམ་བློ་གཏོང་ན་ད་གོ་མེ་ཚ་ཞིང་ཚིག་པ་ཆུ་རླན་ཞིང་བྱེད་པ་རང་རང་སོ་སོ་ལ་སྣང་བ་འདྲེན་ཚུལ་ཐད་ཀར་བདེན་པའི་སོ་ལབ་པ་ནང་བཞིན་རང་རང་སོ་སོའི་ངོ་ལ་བདེན་པ་རེད་མ་གཏོགས་ཡུལ་གྱི་ཐོག་ནས་བདེན་པ་རྟེན་འབྲེལ་ཙམ་ཡང་མེད་དུ་ཅེས་གསུང་གི་འདུག་དེ་ཡིན་དུས། ད་གཙོ་བོ་གནད་དོན་གསུམ་པ་དེ་གི་ནང་ནས་ད་ཕ་མང་པོ་མང་པོ་དེ་དཔེ་ཆ་དེ་གི་ཀློག་མི་དགོས་པ་བྱས་ནས་ཕ་སྡུག་སེ་བཤད་སོང་ན་ཨ་ནི་སྣང་བ་འདི་དག་ཐམས་ཅད་ཡུལ་ཅན་བསླུ་མེད་ཡུལ་བསླུ་བ་མེད་པ་ལ་ཡུལ་ཅན་བསླུ་མེད་ཅིག་གི་དོན་འཇལ་རྒྱུ་ཡོད་མཁན་དེ་རྩ་ཉིད་ནས་མ་རེད། གལ་སྲིད་ཡོད་བསྡད་མཁན་ཅིག་ཡིན་ན་ཨ་ནི་རང་བཞིན་གྱིས་ཕ་ལོག་ཏུ་ཡོད་བསྡད་མཁན་ཅིག་ཡིན་ན་བདེན་པར་གྲུབ་པ་དང་རང་ངོས་ནས་གྲུབ་པ་རང་བཞིན་ནས་བསླུ་འོང་ས་རེད། འདི་འཛིན་པ་དེའང་ལས་སླ་བོ་ལྡོག་ཐུབ་ས་མ་རེད། འོ་དེ་ཡིན་དུས་ཡུལ་ཅན་འོ་དེ་ཡིན་དུས་འདི་མཁས་པ་དེ་ཚོ་གིས་ཨ་ནི། ཐ་སྙད་ཚད་མ་མི་བཞེད་པ་དང་བཀའ་མ་གི་སྣང་བ་འདི་དག་ཚད་མས་གྲུབ་པ་མི་བཞེད་པའི་རྒྱུ་མཚན་དེ་གནད་དོན་གཙོ་བོ་དེ་དེ་རེད་ཤག་འོ་དེ་ཡིན་དུས་ད་དེ་ནས་དེ་བསམ་ཚུལ་ཙམ་བཤད་བསྡད་པ་མ་ཡིན་པ་ད་རྒྱུ་རྐྱེན་ལའང་དྲངས་ན་དེ་རེད། ག་རེ་ཟེར་ན་བྱམས་པ་འབུམ་ལྔ་ལས་ད་གོང་དུ་བཤད་པ་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་གསུངས་པའི་བྱམས་པ་འབུམ་ལྔ། བྱམས་པ་འབུམ་ལྔ་ལས་ག་རེ་ཟེར་ན་བྱམས་པ་འབུམ་ལྔ་དེ་ག་རེ་རེད་ཟེར་ན་འདི་ནང་ན། སྤྱིར་བཏང་ག་རེ་ཟེར་ན་དེ་དེ་འོང་གོ་ཟེར་ར། དབུ་མ་པའི་ལྟ་བ་ལ་འོང་དུས་འདི་ནང་ན་ས་ཤེས་བྱེད་དགོས། དབུ་མ་པའི་ལྟ་བ་ལ་འོང་དུས་ག་རེ་ཟེར་ན་དེ་ག་རེ་ཟེར་ན་ལྟ་བ་མཐོ་ཤོས། ལྟ་བ་ཟབ་ཤོས། འོ་དེ་འདྲ་འདྲ་བོ་ཅིག་ལ་གོ་མཁན་ཡོད། གོ་འགྲོ་གོ་ཆོས་ཀྱི་སྦྱིན་བདག་དང་གཉིས་ཀྱི་དེ་རུ་གོ་གི་ཡོད་ས་རེད། བོན་པོ་རང་ལུགས་ལ་དེ་རུ་མ་རེད། དབུ་མའི་ལྟ་བ་ལ་འོང་དུས་ག་རེ་ཟེར་ན་དེ་རབ་འབྲིང་ཐ་གསུམ་བརྩིས་པའི་དབང་དུ་བཏང་ན་རབ་འབྲིང་ཐ་གསུམ་བརྩིས་པའི་དབང་དུ་བཏང་ན་དེ་དེ་རེད། འབྲིང་བ་དེ་ཆགས་དགོས། དབང་པོ་འབྲིང་བ་དེ་ཆགས་དགོས་རེད་ལ། ལྟ་བ་དེ་འབྲིང་བ་གི་བཟོ་ལྟ་འདྲ་པོ་ཅིག་རེད་མ་གཏོགས་ལྟ་བ་ཟབ་ཤོས་དེ་ཆགས་དགོས་ཡོད་མ་རེད། ལྟ་བ་ཟབ་ཤོས་དེ་ཆགས་དགོས་མ་རེད། ལྟ་བ་མཐོ་ཤོས་དེ་ག་རེ་རེད་ཟེར་ན་དེའི་ཐུགས་ཀ་ལ་སྔགས་ཡོད་རེད། སྔགས་ནས་རྫོགས་ཆེན་ནས་ཡར་འགྲོ་དུས་དེ་ཁོ་ཚོ་གི་ལྟ་བ་དང་ལྟ་སྤྱོད་སྒོམ་གསུམ་ལ་སོགས་ཏོག་ཙམ་ཁ་ཁ་ཡོང་གི་རེད། དེ་གཏན་ལ་འབབ་ཚུལ་ཁ་ཁ་ཡོང་གི་རེད་ཟེར་ན་ཉམས་སུ་ལེན་ཚུལ་ཡང་ཁ་ཁ་ཡོང་གི་རེད། འབྲས་བུ་ཡང་ཁ་ཁ་ཡོང་གི་རེད། འོ་དེ་ཡིན་དུས་འདིའི་ནང་ནས་དེ་བྱམས་པ་འབུམ་ལྔ་དེ་གཙོ་བོ་འདི་གི་ཚད་མ་ཀུན་བཏུས་ཅི་མ་གནང་བའམ་ཡང་ན་དེ་དབུ་མ་འདི་འཕན་ཡུལ་དབུ་མ་པ་གཞུང་དེ་ཉིད་ཀྱི་བསྟན་འཛིན་གྱི་གཞུང་གཙོ་བོ་ལྟ་སྤྱོད་སྒོམ་གསུམ་ནང་ནས་དེ་བྱམས་པ་འབུམ་ལྔ་འདི་ད་ར་བཤད་ས་ཚེ་ལྟ་བ་གཙོ་བོ་བསྟན་འཛིན་གྱི་གཞུང་ཨ་ནི་ཡེ་ཤེས་བཀོད་པ་དོན་འབུམ་གྱི་དབུ་མ་པ་ལབ་ཡ་དེ་དེ་གི་གཞུང་དེ་རེད། དེ་ཡིན་དུས་དེ་གི་ནང་ན་འཁྲུལ་པའི་དངོས་པོ་འབྱུང་ལྡོག་གཟུགས་བརྙན་གྱི། སྣང་ཡང་དོན་དུ་གྲུབ་པ་ངེས་མ་སོང་གསུངས་པ་རེད། འཁྲུལ་པའི་དངོས་པོ་འབྱུང་ལྡོག་གཟུགས་བརྙན་གྱི། སྣང་ཡང་དོན་དུ་གྲུབ་པ་ངེས་མ་སོང་གསུངས་དུས་ཨ་ནི་སྣང་བ་རང་ཁ་མ་འདི་གསུང་གི་ཡོད་རེད་མ་གཏོགས་བདེན་པར་གྲུབ་པ་དང་རང་བཞིན་གྲུབ་པ་དེ་རུ་ཅིག་གསུང་གི་ཡོད་མ་རེད། དེ་ཡིན་དུས་དེ་ཅིའི་ཕྱིར་དེ་ནས་དེ་འདུག་ག་ལ་ཨ་ནི། ཚུར་སྣང་དེ་ག་རེ་ཟེར་ན་ཐེག་པ་ཆེན་པོ་ཡམ་གྱི་མདོ། ཐེག་པ་ཆེན་པོ་ཡམ་གྱི་མདོ། ཆོས་ཀྱི་སྦྱིན་བདག་གི་གསུང་དུ་ཡམ་གྱི་མདོ་ལབ་ཡ་དེ་མིང་འདྲ་བོ་གཅིག་པ་ཅིག་བྱུང་འདུག་བ། དེ་ཡིན་དུས་འོང་། བརྗོད་དོན་གྱི་ཆ་ནས་ཏོག་ཙམ་ཏོག་ཙམ་ཁ་ཁ་ཡོང་གི་ཡོད་ས་རེད་བསམ་གྱི་འདུག་དེ་ཡིན་དུས་ཡམ་གྱི་མདོ་དུས་ན། ཚུར་སྣང་སྣོད་བཅུད་འདི་ཡི་རང་བཞིན་ནི། འདི་བཞིན་ཡོད་པ་ཡེ་ནས་མ་ཡིན་ཏེ། གལ་ཏེ་འདི་བཞིན་ཡོད་པ་བདེན་པས་ན། ཉོན་མོངས་སྤངས་ཤིང་བྱང་ཆུབ་བསྒྲུབ་ཏུ་མེད། ཀུན་གྱི་བདེ་དང་སྒྲུབ་པའི་འབྲས་བུ་དག་སྐྱེ་རྒ་ན་འཆིའི་སྡུག་བསྔལ་མེད་པར་རིག་རང་སྣང་རྡུལ་གྱི་རྡུལ་ཡང་ཆ་ཤས་མེད། དེ་ཡང་དངོས་པོ་འདི་ཡང་འཁྲུལ་པ་ཉིད་དེ་རྨི་ལམ་བཞིན་ཞེས་གསུངས་དང་། མདོར་བསྡུས་ནས་མ་བསྡུས་ན་སྣང་བ་འདི་དག་ཐམས་ཅད་རང་རང་སོ་སོའི་ངོ་ལ་བདེན་བཞིན་པ་རེད་མ་གཏོགས་དཔེར་ན་རྨི་ལམ་གྱི་སྣང་བ་ནང་བཞིན་གཅིག་པ་གཅིག་རྐྱང་རེད་ཟེར། འོ་དེ་རེད་འདུག་དེ་བྱས། དེའི་མཇུག་ནས་ཨ་ནི་ཁ་ཆེ་སྟོང་ཕྲག་བརྒྱ། ཁ་ཆེ་སྟོང་ཕྲག་བརྒྱ་པ་ལས། གལ་ཏེ་བློ་འཁྲུལ་ནས་དོན་དང་མི་ལྡན་ན། གཟུགས་ཡོད་ཅེས་བྱ་བ་ལ་དཔྱོད་ན། བྱ་བའམ། གཟུགས་མེད་ཅེས་བྱ་བ་ལ་དཔྱོད་ན་མཚན་མ་ལ་དཔྱོད་པའོ་གསུངས། ད་ལྟའི་གཟུགས་ཡོད་ཅེས་བྱ་བ་ལ་དཔྱོད་ན་མཚན་མ་ལ་དཔྱོད། གཟུགས་མེད་ཅེས་བྱ་བ་ལ་དཔྱོད་ན་མཚན་མ་ལ་དཔྱོད་ལབ་ཡ་དེ། གཟུགས་ཡོད་པ་ལ་དཔྱོད་ན་དེ་བདེན་པར་གྲུབ་པ་ཡོད་པ་ལ་དཔྱོད་ན་མཚན་མ་ལ་དཔྱོད། བདེན་པར་གྲུབ་པ་མེད་པ་ལ་དཔྱོད་ན་མཚན་མ། ཐ་སྙད་ཙམ་ནས་མེད་པ་ལ་དཔྱོད་ན་མཚན་མ་ལ། མེད་པར་དཔྱོད་ཟེར་དེ་མ་རེད། དེ་ཡིན་དུས་གཟུགས་ཐད་ཀར་ཁོ་རང་སྣང་བ་འདི་དག་ཐམས་ཅད་ཡོད་པ་ལ་ཞེན་པ་དང་ཡོད་པ་འཛིན་པ་དང་དེ་རིགས་ཀྱིས་བྱས་སོང་ན་ཨ་ནི་མཚན་མ་ལ་དཔྱོད་པར་ཆགས་འགྲོ་གི་ཡིན་ཙང་། ཡུལ་ཁོ་རང་མཚན་མ་ཡིན་ཙང་ཨ་ནི་མཚན་མ་དང་སྤྲོས་པ་དེ་རིགས་ཀྱི་ཡིན་ཙང་མཚན་མ་ལ་དཔྱོད་པ། མེད་པ་ལ་དཔྱོད་སོང་ན་ཡང་དེ་མེད་པ་གི་ཚུལ་ཞེན་འགྲོ་བ་དང་འཛིན་འགྲོ་བ་ཡིན་ཙང་གནས་ལུགས་ཀྱི་དོན་ལ་ཐག་རྒྱང་ནས་འགྲོ་བ་ཡིན་ཙང་དེ་ཡིན་དུས་མཚན་མ་ལ་དཔྱོད་པ། འོ་དེ་རིགས་ཀྱི་གསུང་གི་དེ་ཡིན་དུས་སྣང་བ་འདི་དག་ཐམས་ཅད་ཡོད་པ་ཡང་དཔྱོད་ན་མཚན་མ་ལ་དཔྱོད་པ། མེད་པ་ལ་དཔྱོད་ན་མཚན་མ་ལ་དཔྱོད་འགྲོ་བ་ཡིན་ཙང་གནས་ལུགས་དེ་བྱས། དེ་ཡང་དེ་ནས་དེ་ག་རེ་ཟེར་ན་དབུ་མ་ནས་ན་སྣང་དང་མི་སྣང་རྟག་དང་ཆད་པ་ལ་སོགས་མཚན་མ་ལ་དཔྱོད་ན་གསུངས་པ་དེ་བྱས་བྱས། དེ་རེད་དེ་བྱས། དེ་ནས་ཐེག་པ་ཆེན་པོ་ཡམ་གྱི་མདོ་ལས་ད་གཞན་དག་བྱས་ན། དངོས་པོ་འདི་རྣམས་སེམས་ཉིད་ཡིན་པ་ཅི་མངོན་ཞེ་ན། གལ་ཏེ་སེམས་ཡིན་དངོས་པོ་འདི་ཡོད་ན། ཆུ་ལ་ལྷ་དང་ཡི་དྭགས་ཉ་ལ་སོགས་པ་ཡི། རིམ་གྱིས་ལྷ་དང་རྣག་ཁྲག་རྣག་ཁྲག་ཆང་ལ་སོགས། མི་རིགས་སེམས་ཅན་ཡང་དངོས་ནི་ཅི་ལྟར་སྣང་ཞེ་ན། སེམས་ཀྱི་རང་བཞིན་ནམ་མཁའ་ལྟ་བུ། དེ་ལ་བག་ཆགས་རྣམ་རྟོག་སྤྲིན་བཞིན་སྣང་། རང་བཞིན་མི་འགྱུར་མཚན་མ་ཅི་ཡང་སྣང་ཟེར། དེ་ཡིན་དུས། སྣང་བ་འདི་དག་ཐམས་ཅད་ཨ་ནི་ཡུལ་ཁོ་རང་ནས་བསླུ་བ་མེད་པ་དེ་ཚད་མས་གྲུབ་བསྡད་མཁན་ཅིག་ཡིན་ཤོག་ན། ཨ་ནི་རིགས་གྲུབ་སོ་སོ་ལ་ཡུལ་ཆ་གཅིག་ལ་མཐོང་ས་དུ་མ་ཆགས་འགྲོ་བ་དེ་འཆར་རྒྱུ་མི་འདུག་བ་གསུང་གི་རེད། དེ་ཡིན་དུས་སྣང་བ་ཁོ་རང་ཕར་རྒྱུག་ཙམ་ན་ཡུལ་བསླུ་བ་མེད་པ་དང་ཚད་མས་གྲུབ་པ་ཅིག་མ་ཡིན་ཚུལ། ཨ་ནི་གང་ཟག་དགོས་ཚད་རེ་རེ་འགྲོ་བ་རིགས་དྲུག་ལ་རེ་རེ། ཨ་ནི་མི་ཡིན་ནའང་ག་རེ་ཟེར་ན་རང་རང་སོ་སོ་ལ་བྱམས་པོ་དང་མི་བྱམས་པ་བཟང་བ་དང་མཛེས་པ་འདྲ་མི་འདྲ་འདི་དུས་ཀྱི་སྣང་འགྲོ་ཡ་དེ་ག་རེ་ཟེར་ན་སྣང་བ་ཁོ་རང་ཚད་མས་གྲུབ་བསྡད་པ་དང་བསླུ་བ་མེད་པ་ཅིག་མ་ཡིན་ཙང་། སྣང་བ་ཁོ་རང་ཅི་ཡང་མ་ཡིན་པ་ཅིག་ཡིན་ཙང་། ཨ་ནི་ཁོ་འདྲ་མི་འདྲ་བཟང་ངན་རྟོག་ཚོགས་འདྲ་མི་འདྲ་དུས་ཀྱི་སྣང་ཡ་ཡོད་རེད། རང་རང་སོ་སོའི་ངོ་ལ་དུས་ཀྱི་བདེན་པ་རེད། ཡུལ་གྱི་ཐོག་ལ་བསླུ་བ་མེད་པའི་རྟགས་གནད་འགག་ཆེ་ཤོས་དེ་གཙོ་བོ་དེ་དེ་རེད་གསུངས། འོ་དེ་རེད་ཤག་འོ་ལགས་སོ། ད་དེ་ཡིན་དུས་དུས་ཚོད་རྫོགས་སོང་ཡིན་ས་རོ། དེ་ཡིན་དུས། ལགས་སོ། ཨ་ནི།